ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2026ལོའི་ད་ཕྱི་ཟླ་2པའི་ཚེས་13ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་རིང་ག་ད་ཅིག་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་ད་འཕོ་འགྱུར་གལ་ཆེ་ཁ་ཤས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་འདི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་ར་སོང་ཙང་ད་དེང་དེ་འདི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་དང་པོ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་ཏེ་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཡང་ཁ་སང་ད་ཚེས་12ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་མགོ་ནས་ཁ་ལོ་ད་ཅིག་པ་ད་ཨི་རན་ལ་ཨ་ནི་ཉེན་བརྡ་ཞེ་བོ་ཅིག་གང་ད་ཅིག་བཏང་གི་འདུག་བ། ཨ་ནི་ད་དེ་ད་ཉེན་བརྡ་བཏང་བཏང་ད་དེ་ད་ཁ་སང་དུ་ཉེན་བརྡ་བཏང་ནང་ད་དེ་ག་ཟེར་དེ་ད་ཡོང་བཞིན་པའི་དེར་ད་ཅིག་ད་བདུན་ཕྲག་ནང་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཨ་ནི་མགོ་ནས་དེར་ད་ཅིག་གྲོས་བསྡུར་ཅིག་གང་ད་བྱེད་རོགས། དེར་སོང་ཙང་ད་དེ་ད་གྲོས་བསྡུར་དུ་བྱེད་སྐབས་སུ་ཨ་ནི་ད་རུང་ཡང་ག་ད་བས་ད་ཅིག་གནས་ཚུལ་ཅིག་ཐག་བཅད་མ་བསྡད་སོང་ར། ཡང་མིན་ན་ཨ་ནི་ཨི་རན་གྱིས་ད་རུང་ཡང་ག་ད་ཅིག་ཨ་རི་བསྟན་རྒྱུ་དེར་ད་ཅིག་ཆ་རྐྱེན་ཚོ་ཁས་ལེན་མ་བྱས་པ་ན་དེའི་སྐབས་སུ་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་བས་དེ་ཞེད་སྣང་ཚ་བོ་ཞེ་བོ་བྱས་པའི་དེ་འདྲ་གི་ཉེན་བརྡ་ཅིག་ཡང་བསྐྱར་ཁ་སང་ཚེས་12ཉིན་ཚོ་ལ་ཅིག་བཏང་གི་འདུག་བ། རེད་བ། ད་དེ་ཡང་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་བས་དེ་ཨིན་ཇི་ཚིག་ཁོ་རང་ག་རེ་བེད་སྤྱོད་བྱེད་ལ་ད་བས་དེ་ཊོ་མ་ཊིག་ལབ་དང་། ཊོ་མ་ཊིག་ལབ་དུས་ཁོ་ལ་བས་དེ་ག་ལ་གང་འཚམ་ཞེད་སྣང་རེད་བ། ཞེད་སྣང་ཚ་བོ་རེད། ད་དེ་དཔེར་ན་ད་ཁ་སང་དུ་སྲིད་འཛིན་ཁྲོམ་ངོས་ནས་ཨིན་ཇི་ཚིག་ག་རེ་བེད་སྤྱོད་བྱས་ན་ནི་བས་དེ་ཧར་ཌི་ལབ། ཧར་ཌི་ལབ་ན་བས་དེ་མཁྲེགས་པོ་ཞེ་བོ་ཅིག་ཡིན་པ་རེད་བ། ད་ཡིན་ན་ད་ལྟའི་ཆར་ཊོ་མ་ཊིག་ལབ་སྐབས་སུ་གང་ལྟར་ཞེད་སྣང་ཚ་བོ་ཅིག་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་གི་འདུག་བ། ཨ་ནི་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་གྱི་གང་ལྟར་ཅིག་རེ་བ་འདྲ་བོ་ག་རེ་བྱེད་འདུག་ད་དེ་ད་ཨི་རན་དང་ཨ་ནི་ཨ་རི་གཉིས་བར་ད་ལྟའི་ཆར་གྲོས་བསྡུར་ཅིག་བྱེད་དགོས། ད་སོང་ད་དེ་ད་གྲོས་བསྡུར་ཚོ་ལ་ད་ཅིག་འབྲས་བུ་འདྲ་བོ་དེ་ཨ་ནི་ཡོང་བཞིན་པའི་དེར་ད་ཅིག་ཟླ་བ་གསུམ་པ་ཡིན་པ་ཁོ་ད་ཅིག་ཟླ་བ་རྗེས་མ་སོང་ན་ལ་ད་ཅིག་དེ་ཡན་གྱི་དེ་འདྲའི་གང་ལྟར་རེ་བ་རྒྱག་གི་ཡོད་ཨ་ནི་གསལ་བསྒྲགས་ཅིག་བྱས་འདུག་བ། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་གལ་སྲིད་དེའི་སྐབས་སུ་ད་ཅིག་རེ་བ་རྒྱག་པ་ན་ཅིག་མ་བྱུང་ཨ་ནི་རྦད་དེ་ཞེད་སྣང་ཚ་བོ་ཞེ་བོ་ཅིག་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཚེ་ལ་ད་ཅིག་སྲིད་འཛིན་ཁྲོམ་ཁོ་རང་འདྲ་ལ་ཆ་མཚོན་པ་ན་དེ་འདྲ་འདྲ་ཡོང་བ་གི་འདོད་པ་རྩ་བ་ནས་མེད་ཟེར་བ་ཡིན་ཟེར། ད་ཡིན་ན་གང་ལྟར་འདོད་པ་མེད་པ་ཡིན་ན་གང་ལྟར་ཨི་རན་ངོས་ནས་ད་རུང་ཡང་གང་ལྟར་མཁྲེགས་པོ་ཞེ་བོ་ཆགས་ཡོད་ན་དེའི་སྐབས་སུ་རྦད་དེ་ཅིག་བྱས་ཡིན་པའི་དེ་འདྲའི་གང་ལྟར་ཡང་ཕེ་ཉིན་ད་ཅིག་ཁ་སང་ད་ཚེས་ད་ག་ཟེར་དེ་12ཉིན་ཚོ་གང་ལྟར་ཅིག་བཏང་ཞིང་། ཨ་ནི་ད་དེའི་མཉམ་མཉམ་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་དང་ཨ་ནི་ཨ་རི་དེར་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ཐོག་ནས་ཨ་ནི་གནོན་ཤུགས་ཤིག་སྤྲད་ཆེད་དུ་ཨ་ནི་མགོ་ནས་དེར་ད་ཅིག་ཨ་རིའི་ག་ལ་ད་ཅིག་མཁའ་དམག་གི་ཨ་ནི་གནམ་གྲུ་འཁུར་མཁན་གྱི་ཨ་ནི་གྲུ་གཟིངས་ཅིག་ག་ལ་ད་ཅིག་ཨི་རན་ཕྱོགས་ལ་བཏང་ཡིན་པའི་དེ་འདྲའི་གང་ལྟར་ཕེ། ད་གི་ཁང་པ་རྒྱབ་དེ་ལ་ད་ཅིག་ལས་ཀ་རུ་བྱེད་དུས་སྐད་ཚ་བོ་ཞེ་བོ་ཅིག་གང་འདུག་རུ། འོ་ད་ལྟ་རྡོག་རྡོག་གང་ལྟར་ག་རེ་མེད་གང་ལྟར་ཁ་སང་དུ་སྲིད་འཛིན་ཁྲོམ་ངོས་དེ་འདྲ་གི་གྲུ་གཟིངས་ཅིག་མགོ་ནས་བཏང་ཡིན་པའི་གསལ་བསྒྲགས་བྱས་རོགས། ད་དེ་གསལ་བསྒྲགས་བྱས་པ་ནང་ད་གི་ད་དེ་གི་གྲུ་གཟིངས་དེ་ད་ལྟའི་ཆར་ད་ག་ཟེར་དེ་ཨ་རི་གི་གསར་ཁང་དེ་ད་ནིའུ་ཡོག་ཊའིམ་སི་ནང་དེ་ལྟ་ཡི་སྐབས་སུ་ཕལ་ཆེར་དེ་གི་གྲུ་གཟིངས་དེ་ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཝེ་ནེ་ཛུ་ལ་ལ་དེར་ད་ཅིག་དྲག་པོའི་གནོན་ཤུགས་སྤྲད་ཡ་ཞིག་ཏུ་ཨ་ནི་གྲུ་གཟིངས་ཅིག་བཏང་ཡིན་པ། དཔེར་ན་དེ་གི་གྲུ་གཟིངས་དེ་མིང་ལ་USS General USS General Forward Aircraft Carrier ལབ་འདུག་ད་དེའི་གང་ལྟར་གྲུ་གཟིངས་དེ་ཨ་ནི་བཏང་ཡིན་མིན་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་དེང་གི་འདུག་བ། ཨ་ནི་གལ་སྲིད་ངས་དེ་བཏང་ཡིན་པ་ན་ད་དེའི་གྲུ་གཟིངས་དེ་ད་རྦད་དེ་ཨ་རི་ནང་ལ་ཡོད་རྒྱུ་དེར་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ཆེ་ཤོས་ཅིག་རེད་འདུག་བ། ཨ་ནི་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁོ་རང་ནང་གང་ལྟར་ད་ཅིག་ཆེ་ཤོས་ཅིག་རེད་འདུག་དེར་སོང་ཙང་ད་གང་ལྟར་དེ་ཚོ་ཅིག་བཏང་སྟངས་ལྟ་ཡའི་སྐབས་སུ་གང་ལྟར་ད་ལྟའི་ཆར་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ད་ཅིག་དྲག་པོའི་ཐོག་ནས་ཨ་ནི་གནོན་ཤུགས་ཞེ་བོ་ཞིག་སྤྲད་ཀྱི་ཡོད་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་ཅིག་རེད། ཨ་ནི་ད་དེ་མཉམ་ཡང་སུ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ག་རེ་ཟེར་དེ་ཨི་རན་གྱི་དེར་ད་ཅིག་དཀའ་ངལ་སུ་ལ་བརྟེན་བྱས་ད་ཁ་སང་དུ་ང་ཚོ་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཉིས་ཅིག་ཐུག་བྱས་དེར་ད་ཅིག་གྲོས་བསྡུར་བྱས་པ། འོ་དེར་སོང་ད་དེ་ད་གྲོས་བསྡུར་བྱས་སོང་འབྲེལ་བའི་ཐོག་ནས་ད་ཁ་སང་ཕལ་ཆེར་ཚེས་12ཉིན་སུ་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཡང་གསར་འགོད་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཞི་བའི་ལམ་ནས་དེ་རེད་ད་ཅིག་ཨི་རན་མཉམ་དུ་དཀའ་ངལ་དེ་སེལ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་ནས་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་གི་ཐབས་ཤེས་སུ་གང་ལ་ཨ་ནི་ནེ་ཐན་ཡ་ཧུ་ཁོ་རང་ཡིན་ནའང་རེད། ཡང་མིན་གང་ལྟར་ཨི་ཟི་རལ་ངོས་ནས་ད་རུང་ཡང་རྦད་དེ་དོགས་པ་ཞེ་པོ་ཟ་གི་འདུག་དོགས་པ་ཟ་ལ་ཤུགས་ལ་རྡོག་རྡོག་གང་ལྟར་ཞི་བའི་ལམ་ནས་ནི་དཀའ་ངལ་སེལ་ཐུབ་པའི་དེ་དཔེ་ཁག་པོ་རེད། རྡོག་རྡོག་བྱས་ན་ཨི་རན་འགྲོ་ལ་ཕར་ཡིད་ཆེས་དེ་རྦད་དེ་ཞེ་པོ་ནོར་རེད་ཟེར། འོ་དེ་འདྲ་སོང་ཙང་ནི་གང་ལྟར་ད་སྐད་ཆ་བཤད་ནི་དཀའ་ངལ་སེལ་ཡིན་ནའང་རེད། ཡང་མིན་གང་ལྟར་ཅིག་ཞི་བའི་ལམ་ནས་ད་གང་ལྟར་གནས་ཚུལ་ཐག་གཅོད་བྱས་ཅིག་ལ་ད་རུང་ཡང་དོགས་པ་དེ་རེད་བས་དེ་འདྲའི་གང་ལྟར་ཕེ་ གསལ་བསྒྲགས་ཅིག་བྱས། དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གལ་སྲིད་ཞི་བའི་ལམ་ནས་གང་ལྟར་དཀའ་ངལ་སེལ་དགོས་ཡོད་པ་ཡིན་ན་ད་གང་ལྟར་དེའི་སྐབས་སུ་ཨ་ནི་ཨ་རི་དང་ཨི་རན་གཉིས་ཀྱི་དེ་རེད་ད་ཅིག་དཀའ་ངལ་གཅིག་པུ་ལ་བརྟེན་ནས་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་གང་ལྟར་དཀའ་ངལ་སྒང་ལ་གཞི་བཞག་བྱས་གྲོས་བསྡུར་ཡིན་གཅིག་མིན་གཅིག་བྱེད་དགོས་ལ། ད་དུང་བྱས་ན་གང་ལྟར་ཁོ་གཉིས་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨི་ཟི་རལ་གྱི་གང་ལྟར་ད་ཅིག་གནད་དོན་སྐོར་ལ་ཨ་ནི་གྲོས་བསྡུར་བྱེད་དགོས་ལ། ད་ཨི་ཟི་རལ་གྱི་གནད་དོན་དེ་ག་རེ་ཟེར་ད་དེ་དང་པོ་དེ་ལ་ཨི་རན་གང་ལྟར་ད་ཅིག་རྡུལ་ཕྲན་གྱི་དེ་རེད་ད་ཅིག་ད་གནད་དོན་ཆེ་རུ་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་ཟེར་རྒྱུ་དེ་རེད་ད་ཅིག་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་གི་རིགས་ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་གྱི་བསད་བཞག་རྒྱུ་དེ་རེད་ད་ཅིག་དམག་མི་ཚོགས་པ་སོགས་ལ་རྒྱབ་སྐྱོར་བྱེད་མ་བྱེད་སོགས་ཨ་ནི་རྦད་དེ་ཨི་ཟི་རལ་གྱི་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཞེ་པོ་ཞིག་དོ་སྣང་བྱས་གནད་དོན་དེ་ཚོ་བྱ་བ་དེ་སོགས་ད་དེ་ཚོ་སྒང་ལ་རྦད་དེ་གྲོས་བསྡུར་བྱེད་ཀྱི་ཡོད་དེ་འདྲའི་སྐད་ཆ་ནེ་ཐན་ཡ་ཧུ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཨི་རན་མཉམ་དུ་ཞི་བའི་ལམ་ནས་སྐད་ཆ་བཤད་ཐབས་ཞི་བའི་ལམ་ནས་དཀའ་ངལ་སེལ་ཐབས་ཤེས་བྱས་ཡོད་པ་ན་ད་དེ་སེལ་དཔེ་ཁག་པོ་རེད་འདུག་བ། ད་དང་པོ་དེ་ལ་ཆ་རྐྱེན་ཁོ་རང་དཔེ་མཚུངས་ཀྱི་ཁོ་རང་མི་འདུག་བ། ད་གང་ལྟར་ཨི་རན་འདྲ་བོ་ཆ་མཚོན་པ་ན་ད་རྦད་དེ་རྡུལ་ཕྲན་གནད་དོན་དེ་མིན་ཏོ་གཞན་མ་གང་ལ་སྐད་ཆ་བཤད་དགོས་མིན་ལ། ད་ཡིན་ན་ཨ་རི་དང་ཨི་ཟི་རལ་གྱི་རྦད་དེ་ལྟ་སྟངས་ལོགས་ཀ་སླེབས་ཡོད་འདུག་བ། ད་རྡུལ་ཕྲན་དེ་གཅིག་པུ་འགྲིག་གི་མི་འདུག་ཟེར། དེ་མཉམ་དུ་ཐག་རིང་པོ་ལ་འཕེན་ཐུབ་མཁན་མེ་ཤུགས་འཕུར་མདའ་དང་དེ་ཚོ་སྒང་ལ་གྲོས་བསྡུར་བྱེད་དགོས་ཡས་ལབ་མཁན་དེ་འདྲའི་གང་ལྟར་ཁོང་ཚོ་དཔེ་ལྟ་སྟངས་སླེབས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་གྲོས་བསྡུར་བྱེད་ག་ཙམ་ཞིག་མ་གཏོགས་དཀའ་ངལ་དེ་སེལ་ཐུབ་པའི་དེ་ཁག་པོ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཁ་སང་དུ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ངོས་ནས་ད་དེ་གང་ལྟར་ཨི་རན་དཀའ་ངལ་ཚོ་ལ་གྲོས་བསྡུར་བྱས་རོགས། དེ་ན་གྲོས་བསྡུར་བྱས་ན་དེ་གྲོས་བསྡུར་བྱས་ཙམ་ཞིག་མ་གཏོགས་ཨ་ནི་ཡང་ད་སྲིད་འཛིན་ཊམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ཐོག་ནས་ལན་སྤྲད་ན་རེད། ཡང་མ་གང་ལྟར་ཨི་རན་ལ་ཕར་ད་ཅིག་གང་ལྟར་ཐག་གཅོད་བྱས་སོང་ལ་ཨ་ནི་ནེ་ཐན་ཡ་ཧུ་གི་དེ་རེད་ད་ཅིག་ཐེ་ཇུས་དང་ཤུགས་རྐྱེན་དེ་ར་གས་ཡ་མ་རེད། ད་དུང་གང་ལྟར་མཐའ་མ་དེ་ལ་ད་ཐག་གཅོད་དེ་ཨ་ནི་སྲིད་འཛིན་ཊམ་ཁོ་རང་གིས་བྱེད་ཀྱི་རེད་ལབ་ཨ་ནི་དེ་འདྲའི་གང་ལྟར་དཔེ་གསལ་བོ་འདྲ་ཞིག་ཟེར་དེ་སྲིད་འཛིན་ཊམ་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཞེ་བོ་ཅིག་གང་ལྟར་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་རེད། ད་དེ་འདྲའི་གནས་སྟངས་ཡིན་པ་ནང་ད་ཨ་ནི་ཨི་རན་གྱི་ངོས་ནས་ད་གང་ལྟར་ད་ལྟའི་ཆར་ཨི་རན་གྱི་དེར་ས་ཁུལ་སུ་ནང་ལ་ད་ཅིག་ཨ་རི་གི་དམག་མི་ངོས་ནས་ཕེབས་ད་ཅིག་ཉི་མ་ཉི་མ་ལས་ཀ་ག་རེ་བྱེད་དང་ཉི་མ་ཉི་མ་ལ་གང་ལྟར་ད་ཅིག་འགུལ་སྐྱོད་ག་རེ་ག་རེ་རྒྱག་གི་ཡིན་མིན་སྒང་ལ་ཞེ་བོ་ཞིག་ལྟ་བསྡད་ལབ་ནས་དེ་འདྲའི་གང་ལྟར་ཕེབས་ཡང་གསལ་བསྒྲགས་ཀྱི་སེམས་དེ་འདྲའི་གང་ལྟར་ཕེབས་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་ཕྱི་ལ་རྡོག་རྡོག་གང་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་གང་ལྟར་བཀའ་རོགས་ཅིག་བཏང་རྗེས་ཨ་ནི་ཨ་རིའི་དམག་མི་ངོས་ནས་ཨི་རན་ལ་ཚུར་ད་ཅིག་དྲག་པོའི་གི་ཅིག་གང་ལྟར་དཀའ་ངལ་སྤྲད་ན་དེ་སྐབས་སུ་ཨི་རན་རྦད་དེ་གྲ་སྒྲིག་ཞེ་བོ་ཡིན་པའི་དེ་འདྲ་ཡང་གང་ལྟར་ཕེབས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཆབ་སྲིད་འཕོ་འགྱུར་དང་པོ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལོ་ད་ལྟ་2026ནང་ལ་རྒྱ་གར་གྱི་ངོས་ནས་ད་ལྟ་རྒྱ་གར་གྱི་དེར་ད་ཅིག་བདེ་སྲུང་དང་འབྲེལ་བའི་ཐོག་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཞེ་པོ་བྱས་ཡོད་པ། ཡང་མིན་ན་ཨ་ནི་རྒྱ་གར་གྱི་དེར་ད་ཅིག་བདེ་སྲུང་དང་འབྲེལ་བའི་ཐོག་ནས་ཨ་ནི་མཚོན་ཆ་ཉོ་བའི་སྒང་ལ་ཨ་ནི་ཐག་གཅོད་དམིགས་བསལ་བ་ཞེ་པོ་བྱས་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་ད་དུང་བཤད་ན་རྒྱ་གར་གྱི་ངོས་ནས་ཨ་ནི་རྒྱ་གར་གྱི་བདེ་སྲུང་ཡར་རྒྱས་བཏང་ཡ་ཆེད་དུ་མཚོན་ཆ་ཞེ་པོ་ཞིག་ཉོ་བ་ཡིན་པའི་དེ་འདྲའི་ད་ཐག་གཅོད་བྱས་འདུག་བ། དཔེར་ན་རྦད་དེ་ཞེ་པོ་ཉོ་བ་ཡིན་དང་མིན་ཨ་ནི་རྦད་དེ་ཨ་རི་གི་ད་ལྟ་ཌོ་ལར་ཐེར་འབུམ་40གི་ད་དུང་ཕྱུར་40གི་གང་ལྟར་ད་མཚོན་ཆ་ཉོ་ཡིན་ལབ། དཔེར་ན་ད་དེ་གི་མཚོན་ཆ་སུ་ནང་ལ་ག་རེ་ཉོ་ད་དེ་དང་པོ་དེ་ལ་མཁའ་དམག་གི་གནམ་གྲུ་ཨ་ནི་དེ་མཉམ་དུ་མཚོན་ཆ་བཀག་ཉར་གྱི་མ་ལག་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་མེ་ཤུགས་འཕུར་མདའ་རིགས་དང་གང་ལྟར་ད་ཅིག་མང་པོ་ད་དེ་ཚོ་རིགས་དེ་ཞེ་པོ་ཞིག་ཉོ་བ་ཡིན་པ་དེ་འདྲའི་གང་ལྟར་ཕེབས་ད་གནས་ཚུལ་ཞིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་མཁའ་དམག་གི་གནམ་གྲུ་སྒང་ལ་ཨ་ནི་རྒྱ་གར་ངོས་ནས་ད་ལྟ་ཧྥ་རན་ཆི་གི་ཟེར་རྒྱུ་དེ་རེད། ད་ཅིག་མཁའ་དམག་གི་གནམ་གྲུ་ར་ཧྥེལ་ལབ་མཁན་ཞིག་ད་དེ་གི་གནམ་གྲུ་དེ་114དེ་རེད། ད་རྒྱ་གར་གྱིས་ཉོས་ཡིན་ལབ་རེད་བ། ད་དེ་ད་ལྟ་114ནང་ནས་18ཅིག་ཐད་ཀར་གང་ལྟར་ཧྥ་རན་སི་རང་ནས་ཚུར་ད་ཉོ་ཡ་དང་དེ་མཉམ་དུ་ལྷག་མ་དེ་ད་རྒྱ་གར་ནང་ལ་གང་ལྟར་ཅིག་མཉམ་རུབ་ཐོག་ནས་གང་ལྟར་བཟོ་ཡ་ཡིན་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་ཟེར་རྒྱུ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་འདྲ་S-400ཡང་མིན་ན་S-400ལབ་ད་དེ་འདྲའི་ཡང་ད་ཅིག་མཚོན་ཆ་བཀག་ཉར་མ་ལག་ག་ལ་གང་འཚམ་ཅིག་ཉོ་ཡ་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ཧན་ད་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་གང་ལྟར་ད་གང་ལྟར་དམག་དང་དེ་འདྲའི་སྐབས་སུ་གང་ལྟར་ཅ་ལག་དབོར་མཁན་དེ་འདྲའི་གནམ་གྲུ་ཆེ་བོ་དེ་རེད་འདུག་ད་དེ་འདྲའི་གནམ་གྲུ་ཕལ་ཆེར་དྲུག་ཙམ་ད་དེ་དྲུག་ཙམ་ཅིག་དེ་འདྲ་ཁ་གསལ་དེ་ཨ་རི་དེ་རེད། ད་ཅིག་གནམ་གྲུ་བཟོ་མཁན་ཀམ་པ་ནི་བོ་ཨིང་རྩ་ནས་ཉོ་ཡ་ཡིན་དེ་འདྲའི་གང་ལྟར་ཕེབས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་རྒྱ་གར་གྱི་ནས་ད་ཅིག་རྒྱ་གར་གྱི་བདེ་སྲུང་སྒང་ལ་ཞེ་པོ་ཤུགས་རྒྱག་གི་ཡོད་འདི་སྒང་ལ་ཞེ་པོ་ཞིག་ད་རྦད་དེ་འགྱུར་བ་ཞེ་པོ་ཞིག་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལོ་དེ་ད་2026ནང་ལ་རྒྱ་གར་ངོས་ནས་དེ་འདྲ་གི་ད་ཐག་གཅོད་གལ་ཆེ་བོ་ཞིག་གི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་འདི་ད་ལྟ་ན་ནིང་ད་ལྟ་2026སྐབས་2025སྐབས་སུ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ཉི་མ་ཁ་ཤས་ཀྱི་དམག་ཤོར་བ། འོ་ད་དེའི་སྐབས་སུ་གང་ལྟར་ད་རྒྱ་གར་ལ་ཉམས་མྱོང་ཡིན་ན་རེད། དེ་གས་རྒྱ་གར་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ དམག་དང་འབྲེལ་བའི་ཐོག་ནས་གང་ལྟར་ཁོང་ཚོ་ལ་ད་ཅིག་ཞེ་པོ་ཅིག་གང་ལྟར་ཧ་གོ་ཡ་རེད་བ། ད་རྡོག་རྡོག་བཤད་ན་དེའི་སྐབས་སུ་རྒྱ་གར་གྱི་གནམ་གྲུ་ཚོ་ད་པ་ཀི་སི་ཐན་འཛུལ་ནས་ཕ་གིའི་ནང་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པ་པ་ཀི་སི་ཐན་གྱིས་ཚུར་ད་རྒྱ་གར་ལ་གཏོར་སྐྱོན་བཏང་དང་དེ་འདྲའི་གང་ལྟར་ད་མང་པོ་བྱུང་རེད་བ། འོ་ད་དེ་རིང་སྐབས་སུ་ད་རྒྱ་གར་གྱི་གནམ་གྲུ་ཚོ་ཅིག་བཏང་སྐབས་སུ་དེ་ཚོ་ལ་ཞན་ཆ་ག་རེ་འདུག་དེ་ཚོ་ལ་དཀའ་ངལ་ག་རེ་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་པ་ཀི་སི་ཐན་ངོས་ནས་ཚུར་ད་རྒྱ་གར་ལ་ད་མེ་ཤུགས་འཕུར་མདའ་དེ་འདྲ་གཡུག་སྐབས་སུ་ཨ་ནི་རྒྱ་གར་ལ་ཡོད་རྒྱུ་དེ་རེད་ད་ཅིག་མཚོན་ཆ་བཀག་ཉར་མ་ལག་སོགས་ངོས་ནས་ག་ཚོད་ཞིག་བཀག་ཐུབ་ཡོད་འདུག་འོ་དེ་ཚོ་ཚང་མ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ག་ད་ད་ལན་གྱི་ཐག་གཅོད་བྱས་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་ད་དེ་ག་རེ་ཟེར་ན་རྡོག་རྡོག་ག་ད་ད་ལྟ་ཚེ་ལ་ཁོ་སྔོན་མ་གི་ད་ཅིག་ང་ཚོ་དམག་རྒྱག་སྟངས་དང་མ་འདྲ་བ་བས་དེ་ཁོ་ད་དེང་དུས་ཀྱི་འཕྲུལ་ཆས་ཡིན་ནའང་རེད། གང་ལྟར་གང་ཅིའི་ཐད་ནས་ཞེ་པོ་ཞིག་འགྱུར་བ་འགྲོ་ཚར་བ། འོ་ད་དེ་ནང་ལྟར་གྱི་དེ་འདྲ་བོ་ཡི་གང་ལྟར་བས་ད་ཅིག་ཁོ་གོམ་པ་ཞིག་རྒྱག་ཐུབ་པ་དགོས་ཀྱི་ཡོད་རེད་བ། རོ་ད་དེ་དཔེར་ན་སྔོན་མ་ད་རྒྱ་གར་གྱི་དེ་རེད་ད་ཅིག་མཁའ་དམག་གནམ་གྲུ་པ་ཀི་སི་ཐན་ནང་འཛུལ་སྐབས་སུ་ཨ་ནི་པ་ཀི་སི་ཐན་ངོས་ནས་རྦད་དེ་ལྔ་དྲུག་ད་གཏོར་ཡིན་ཟེར་སྐད་ཆ་བཤད་ཡོད་རེད་བ། ད་ནི་ག་ད་དེ་རིང་མང་པོ་གཏོར་མེད་ན་རྦད་དེ་གཅིག་གཉིས་གཅིག་ད་གཏོར་ཡིན་ཟེར་བ། དེ་སོང་ད་དེ་ཚོ་ལ་གཞིགས་པའི་རྒྱ་གར་ངོས་ནས་ཡར་རྒྱས་ཤིག་བཏང་དགོས་རེད་བ། ག་རེ་ཟེར་ན་རྒྱ་གར་འགྲོ་ཆ་ཟེར་བ་ནི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་གཉིས་ཆ་དེ་རྒྱ་གར་གྱི་དགྲ་དགྲ་ནག་རེད་བ། ད་ལྟ་པ་ཀི་སི་ཐན་རེད་རྒྱ་ནག་གཉིས་ཆ་དེ་རྒྱ་གར་གྱི་དགྲ་རེད་བ། ད་མ་འོངས་པ་ག་རེ་ནས་ཡོང་སྲིད་རེད་བ། ས་མཚམས་ལ་དཀའ་ངལ་དང་དེ་འདྲ་ཞིག་ག་རེ་ཡོང་སྲིད། འོ་དེ་འདྲ་སོང་ཙང་ནི་རྒྱ་གར་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ཡང་དེ་འདྲའི་གང་ལྟར་བས་མཚོན་ཆ་མང་པོ་ཞེ་པོ་ཞིག་ཉོ་བ་ཡིན་པ་དེ་འདྲའི་གནས་ཚུལ་ཅིག་དེ་ཨ་ནི་དམིགས་སུ་བཀར་གྱི་ད་ད་ལན་དེ་ད་རྒྱ་གར་ངོས་ནས་ཨ་ནི་ཧྥ་རན་སི་རྩ་ནས་དེ་འདྲས་ཀྱི་ད་ཅིག་གནམ་གྲུ་མང་པོ་ཞེ་པོ་ཞིག་ཉོ་དགོས་ཡང་གནད་འགག་དེ་ག་རེ་ཟེར་དེ། ད་ལྟ་བར་དུ་འགྲོ་ཆ་ཟེར་བ་ན་རྒྱ་གར་གྱི་དེ་ད་ཅིག་གནམ་གྲུ་ཡིན་ན་རེད་གང་ལྟར་ད་ཅིག་མཚོན་ཆ་ཐོག་ནས་ད་མང་ཤོས་བརྟེན་བསྡད་ས་དེ་ར་ཤི་ཡ་ཆགས་རེད། དེ་འདྲ་སོང་ཙང་དེ་ཚོ་བརྟེན་དེ་ཏིས་ད་རྒྱ་གར་གྱི་གང་ལྟར་ད་ཅིག་ཕར་ཁ་གཡོལ་བའི་ཆེད་དུ་ཨ་ནི་དེ་བྱས་རེད་ལ། ག་རེ་ཟེར་ན་ད་ད་ལྟ་ཚེ་ལ་གཅིག་ལ་རྦད་དེ་བརྟེན་བསྡད་དེ་ཞེ་པོ་རྦད་དེ་ཐབས་ཤེས་རང་བཞིན་ག་ནས་ཧང་སང་ནོར་འཁྲུལ་རེད་འདུག་བ། ག་རེ་ཟེར་གཅིག་ལ་བརྟེན་བསྡད་པའི་སྐབས་སུ་ཨ་ནི་མཐའ་མ་དེ་ལ་དཀའ་ངལ་འཕྲད་སྐབས་སུ་གཞན་མ་རྩ་ནས་ཨོ་རེད་དང་གཞན་མ་རྩ་ནས་བྱས་ཏེ་ལམ་སང་བྱེད་ཐུབ་ཀྱི་མི་འདུག་ཁོ་མཚན་གཅིག་ལ་བྱེད་ཐུབ་ཡ་དེ་ཡ་མ་རེད། འོ་དེ་འདྲ་སོང་ཙང་རྒྱ་གར་ངོས་ནས་ཡང་དེ་འདྲའི་གང་ལྟར་བས་ད་སྲིད་ཇུས་ཅིག་བཏིང་རྗེས་ཡང་ཧྥ་རན་སི་རྩ་ནས་ཞེ་པོ་ཞིག་ཉོ་གི་ཡོད་དེ་རེད། གནས་སྟངས་ཅིག་རེད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་12་ཉིན་ཚོ་ལ་འཇར་པན་གྱི་ད་ལྟ་ཕལ་ཆེར་མཚོ་དམག་ངོས་ནས་རྒྱ་ནག་གི་དེར་ད་ཅིག་ད་ཉ་ཟིན་མཁན་གྱི་ཨ་ནི་གྲུ་གཟིངས་ཅིག་འཇུ་བཟུང་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་དེ་ཨ་ནི་གྲུ་གཟིངས་འཇུ་བཟུང་བྱས་ཙམ་མ་ཡིན་པ་ད་བས་གྲུ་གཟིངས་སྟངས་འཛིན་བྱེད་མཁན་དེ་འདྲས་ད་ཅིག་ད་ང་ཚོ་ཀེབ་ཊེན་ལབ་ཡ་དེ་རེད། གང་ལྟར་འགོ་པ་ཡོད་ད་དེའི་འགོ་པ་དང་དེ་གི་མཉམ་དུ་ཕལ་ཆེར་མི་10་ཙམ་ཅིག་གང་ལྟར་འཇུ་བཟུང་བྱས་ཡོད་དེ་རེད། གང་ལྟར་བས། གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དེ་འཇུ་བཟུང་བྱེད་ཀྱི་ད་དེ་གང་ལྟར་ཉ་ཟིན་མཁན་གྱི་གྲུ་གཟིངས་དེ་ཨ་ནི་འཇར་པན་གྱི་མཚོ་ནང་ལ་འཛུལ་ཡོང་གི་འདུག་ཨ་ནི་མཚོ་ནང་འཛུལ་བ་ནང་ལྟར་གྱི་ད་འཇར་པན་གཞུང་གི་ཐོག་ནས་གང་ལྟར་བས་བཀའ་བཏང་བྱས་ད་ཅིག་ད་ག་རང་བསྡད་ཀྱི་ཡོད་ན་ཡང་མ་གང་ལྟར་ཅིག་ལབ་སྐབས་སུ་ཁོ་ཕལ་ཆེར་བྲོས་འགྲོ་བའི་དེ་འདྲ་ཐབས་ཤེས་བྱས། ད་ཡིན་ན་བྲོས་ནས་མཐའ་མ་དེ་ལ་ཨ་ནི་འཇར་པན་ངོས་ནས་འཇུ་བཟུང་བྱས་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་ཚེ་ལ་འཇར་པན་དང་ཨ་ནི་རྒྱ་མི་གཉིས་བར་གྱི་རྙོག་དྲ་དེ་ད་རུང་ཡང་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་འཇར་པན་གྱི་སྲིད་བློན་གསར་པ་དེ་འདྲ་ས་ནའི་ཐ་ཀེ་ངོས་ནས་ཨ་ནི་ཐའེ་ཝན་དང་འབྲེལ་བའི་ཐོག་ནས་གང་ལྟར་ད་ཅིག་སྐད་ཆ་བཤད་ཅིག་ལ་བརྟེན་བྱས་རྒྱ་ནག་དང་འཇར་པན་གཉིས་བར་ལ་ཞེ་པོ་ཅིག་འཁྲུག་སོང་། འོ་ད་དེ་འཁྲུག་ནས་ད་ལྟའི་ཆར་ད་དེའི་གང་ལྟར་རྙོག་དྲ་དེ་མུ་མཐུད་རེད་འདུག་བ། གང་ལྟར་དཔེར་ན་ད་ལྟ་ཉ་ཟིན་མཁན་གྲུ་གཟིངས་ཟིན་མཁན་དེ་ཕལ་ཆེར་2022་རྗེས་ནས་ད་ད་ལན་ཐེངས་མ་གཉིས་པ་རུ་ཆགས་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚེ་ལ་ཨ་ནི་འཇར་པན་དང་ཨ་ནི་ཡང་རྒྱ་ནག་གཉིས་བར་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཡིན་ན་དེ་ད་ལྟ་ཉ་ཟིན་མཁན་སུ་གང་ལ་ཨ་ནི་ད་ལྟ་ག་ཟེར་དེ་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་དེར་ད་ལྟ་ལན་ཅིག་གས་སྤྲད་ཡོད་དེ་འདྲའི་གནས་ཚུལ་ཞིག་གས་དེ་མི་འདུག་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་གཙོ་བོ་ཆབ་སྲིད་ཀྱི་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ད་ཉི་མ་གཅིག་ཉི་མ་ཕལ་ཆེར་གསུམ་བཞི་ནས་འགོ་ཚུགས་བྱས་ད་ལྟ་བང་ལ་དེ་ཤི་ནང་ལ་ཨ་ནི་བང་ལ་དེ་ཤི་གྲོས་ཚོགས་ཀྱི་དེ་རེད་ད་ཅིག་འོས་བསྡུ་བྱས་ཡིན་པ། ད་དོ་བྱས་ན་བང་ལ་དེ་ཤི་གཞུང་དེ་སུ་གི་འཛིན་སྐྱོང་བྱེད་མ་བྱེད་གང་ལ་དེ་འདྲའི་བས་འོས་བསྡུ་བྱས་ཡིན་པ། འོ་ད་དེ་འོས་བསྡུ་བྱས་པ་ནང་ད་ཡི་ད་ཕལ་ཆེར་འོས་བསྡུ་གི་གྲུབ་འབྲས་དེ་ཕལ་ཆེར་ད་དེ་རིང་དུ་ཕལ་ཆེར་ཐོན་ཤག་ད་དེ་རིང་དུ་ཐོན་ཙམ་མ་ཡིན་པ་ད་ད་ལན་ད་ལྟ་བང་ལ་དེ་ཤི་དེ་རེད་ད་ཅིག་གྲོས་ཚོགས་འོས་བསྡུ་ནང་ལ་ཨ་ནི་རྒྱལ་ཁ་ཤུགས་ཆེ་ཤོས་ཐོབ་མཁན་ད་དེ་ད་བང་ལ་དེ་ཤི་དེ་རེད་ད་ཅིག་ཕྱོགས་འགལ་ཚོགས་པ་དེ་ཆགས་ཡོད་འདུག་བ། དཔེར་ན་ཕྱོགས་འགལ་ཚོགས་པ་དེ་མིང་ལ་BNP་འདྲ་བོ་ཅིག་ལབ་ཡོད་འདུག་ད་ཕྱོགས་འགལ་ཚོགས་པ་ལབ་ཡ་ཤུགས་ལ་ད་ད་ལན་འོས་བསྡུ་དེ་མ་བྱས་སྔོན་ལ་ཨ་ནི་བང་ལ་དེ་ཤི་གཞུང་དེ་མང་ཆེ་བ་ཞིག་ད་ཚུར་རྒྱ་གར་ལ་བྲོས་ཡོང་མཁན་དེ་རེད་ད་ཅིག་བང་ལ་དེ་ཤི་གི་སྲིད་བློན་ཟུར་པ་ཤེག་ཧ་སི་ན་གི་ཆབ་སྲིད་ཚོགས་པ་དེ་ཟིན་བསྡད་རེད་བ། དེ་ད་ག་རེ་ཟེར་དེ་ཨ་མ་མ་མ་ལིག་ལབ་མཁན་དེ་ཟིན་བསྡད་རེད་བ། དེར་སོང་ད་དེའི་སྐབས་ག་ད་ཁོ་ཚོ་ད་ཕྱོགས་འགལ་ཚོགས་པ་ཆགས། ཕྱོགས་འགལ་ཚོགས་པ་ཙམ་མ་ཡིན་པ་ག་ད་ཕལ་ཆེར་དེའི་སྐབས་སུ་འོས་བསྡུ་བྱེད་སྐབས་སུ་ཁོ་ཚོ་ལ་དེ་འདྲའི་ཐོབ་ཐང་དེར་གལ་སྤྲད་མེད་པ་ག་ད་ཁོ་ཚོ་རྦད་དེ་དཀའ་ངལ་དེ་འདྲའི་ད་གནས་སྟངས་དེར་བྱུང་ཡོད་ཟེར་བ། དེར་སོང་ད་གང་ལྟར་དེའི་གི་རྗེས་ནི་ད་བང་ལ་དེ་ཤི་ནང་ལ་ཨ་ནི་བང་ལ་དེ་ཤི་སློབ་ཕྲུག་དང་གཞོན་སྐྱེས་ངོས་ནས་ད་གང་ལྟར་ངོ་རྒོལ་ཞེ་པོ་བྱས་བྱས་མཐའ་མ་དེ་ལ་ཤེག་ཧ་སི་ན་གཞུང་དེ་རྦད་དེ་ཁོ་ཚོ་མེད་པ་བཟོས་རེད་བ། ཨ་ནི་མེད་པ་བཟོས་སོང་མ་ཤེག་ཧ་སི་ན་རྒྱ་གར་ལ་བྲོས་དགོས་བྱུང་རེད་བ། དེར་སོང་ད་དེའི་གི་རྗེས་ནི་འོས་བསྡུ་དང་པོ་ད་ལན་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་བང་ལ་དེ་ཤི་ནང་ལ་ཁོ་བར་བརྒལ་གྱི་གཞུང་ཅིག་མ་གཏོགས་འོས་བསྡུ་བྱས་ནས་གཞུང་ཅིག་གས་སླེབས་ཡོད་མ་རེད། འོ་དེར་སོང་ད་གང་ད་ལན་ད་ལྟ་འོས་བསྡུ་དང་པོ་ཨ་ནི་འོས་བསྡུ་དང་པོ་བྱས་ཙམ་མ་ཡིན་པ་ད་དེ་ད་ལན་འོས་བསྡུ་ནང་ལ་ཨ་ནི་བང་ལ་དེ་ཤི་ཕྱོགས་འགལ་ཚོགས་པ་ལ་རྒྱལ་ཁ་རྦད་དེ་ཧང་སང་ཐོབ་བྱས་ལ། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་landslide victory། Landslide victory ལབ་ཁོ་ཚོ་ད་ གྲོས་ཚོགས་ནང་ནི་ཕལ་ཆེར་23%ཁོང་ཚོ་ཐོབ་ཤག་ལ། འོ་དེ་འདྲ་སོང་ཙང་ད་གང་ད་ལི་ད་ལྟ་ཤུགས་ཆེ་བོ་ཞེ་པོ་ཞིག་ཐོབ་པའི་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེ་འདྲ་ཐོབ་པའི་ག་ད་ཚོད་དཔག་ཡང་བྱེད་འདུག་ག་རེ་ཟེར་ན་ད་ད་ལྟ་བར་དུ་བང་ལ་དེ་ཤི་དེ་ཨ་ནི་ཤེག་ཧ་སི་ན་གི་ད་དབང་ཆ་འོག་ལ་ཡིན་ན་རེད། ཡང་མིན་ན་ཁ་ས་དེ་དམིགས་སུ་བཀར་བྱས་ད་ཤེག་ཧ་སི་ན་འགྲོ་ཤེས་ན་ད་བརྒྱ་ཆ་ག་ལ་གང་འཚམ་ནས་མོ་དི་སྲིད་དབང་སྒེར་གཅོད་རུ་བརྩི་གི་འདུག་འོ་དེར་སོང་ད་དེའི་རྗེས་ནི་ད་གང་ལྟར་བང་ལ་དེ་ཤི་ན་དམངས་གཙོ་ཞིག་ཡོང་བའི་ཁོང་ཚོ་རེ་བ་རྒྱག་འོ་ད་དེ་རེ་བ་རྒྱག་པ་ནང་དེ་ད་གང་ལྟར་ཕྱོགས་འགལ་ཚོགས་པ་ངོས་ནས་དམངས་གཙོ་དང་མཐུན་པའི་ཐོག་ནས་ཁོང་ཚོ་ཅིག་གཞུང་འཛིན་སྐྱོང་བྱེད་ཀྱི་ལ་ཡིན་ལ་རུ་བ། འོ་དེ་འདྲ་སོང་ཙང་ད་ད་ལས་རྒྱལ་ཁ་ཐོབ་པ་དེ་ཞེ་པོ་ཧང་སང་ད་ཡར་མར་ལ་ཡིན་དེ་འདྲའི་གང་ལྟར་བས། བསམ་ཚུལ་བཤད་དེ་གི་མཉམ་དུ་ད་ག་ཟེར་དེ་ད་ལས་ད་བང་ལ་དེ་ཤི་ན་དེ་འདྲའི་འོས་བསྡུ་རྒྱལ་ཁ་ཐོབ་པ་དང་འབྲེལ་བའི་ཐོག་ནས་ད་མ་འོངས་པ་བང་ལ་དེ་ཤི་གི་སྲིད་བློན་དེ་སུ་ཆགས་འདུག་ད་དེ་དེར་བྱང་ཚོ་ཏཱ་རིག་རག་མན་འདྲ་བོ་ཞིག་གང་ལྟར་རེད་ཤག་ཨ་ནི་ཁོ་རང་འགྲོ་ཕལ་ཆེར་ད་བང་ལ་དེ་གི་སྲིད་བློན་ཤེག་ཧ་སི་དེ་མ་ཕེབས་བར་དུ་ཁོ་ཕལ་ཆེར་ཕྱི་ལོགས་ལ་ད་སྐྱབས་བཅོལ་འདྲ་བོ་དང་བཙན་བྱོལ་འདྲ་བོ་ཅིག་འགྲོ་ཆོག་ད་ཡང་གང་ལྟར་ཤེག་ཧ་སི་ན་བྲོས་ཚར་རེད་ཅེ་ཨ་ནི་ཁོ་གཞི་ནས་གང་ལྟར་ཚུར་ད་བང་ལ་དེ་ཤི་ན་སླེབས་སོང་། དེར་སོང་ད་གང་ལྟར་མ་འོངས་པ་བང་ལ་དེ་ཤི་གི་སྲིད་བློན་དེ་དེའི་མི་དེ་ཡིན་པའི་དེར་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དེ་ད་ཁ་སང་བང་ལ་དེ་ཤི་ནང་ལ་དེ་རེད་ད་འོས་བསྡུ་བྱས་ན་དེ་གང་ལྟར་འབྲས་བུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་བང་ལ་དེ་ཤི་སྲིད་བློན་ཟུར་པ་ཤེག་ཧ་སི་ན་གི་རེད། དེ་ལ་སྐྱོན་བརྗོད་འདྲ་ཁ་ཤས་ད་དེ་རྦད་དེ་གང་ལྟར་ཁྲིམས་འགལ་གྱི་འོས་བསྡུ་ཡིན་ན་རེད། དེ་ག་དེ་གང་ལྟར་རྦད་དེ་དྲང་བདེན་རྩ་བ་ནས་བྱས་ཡ་མ་རེད་ལ་ཡིན་དེ་འདྲ་གང་ལྟར་བས་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་བྱས། ཨ་ནི་ད་དེའི་མཉམ་ད་ད་ལས་ད་བང་ལ་དེ་ཤི་འོས་བསྡུ་ནང་ལ་དེ་རེད་ད་ཅིག་རྒྱལ་ཁ་ཐོབ་མཁན་ཡི་ད་ཆབ་སྲིད་ཚོགས་པ་ད་ཡང་དེ་གི་ཆབ་སྲིད་ཚོགས་པ་དག་ལ་ད་ཅིག་དཀའ་ངལ་དང་རྙོག་དྲ་ཅིག་ག་རེ་ཟེར་ད་དེ་ཁོ་ཚོ་དེ་རེད་དང་ཚོ་ཨིན་ཇི་སྐད་དུ་མ་སོང་ན་ནེ་ཤ་ནལ་ལི་ཛིམ་རེད་དང་། ནེ་ཤ་ནལ་ལི་ཛིམ་ག་ལ་སུ་པ་དེ་རྒྱལ་ཞེན་ཤུགས་ཆེ་བོ་ཞེ་པོ་རེད། ཨ་ནི་དེ་ཙམ་མ་ཡིན་པ་ཆོས་ལུགས་ཁ་ནས་ཁོ་ཚོ་ག་ལ་གང་འཚམ་ལྟ་བ་མཁྲེགས་པོ་འདུག་འོ་དེ་འདྲ་སོང་ཙང་ད་དེ་ཡོང་གི་ལས་དེ་ང་ཚོ་ཐག་ཆད་ད་ཡ་མ་རེད། དེ་ནས་ཁ་ཤས་ཚོད་དཔག་ག་རེ་བྱེད་ད་དེ་དེ་འདྲ་ཨི་རན་དང་ཨ་ནི་ཨབ་གྷ་ནི་སི་ཐན་དང་དེ་ཚོ་ལ་གང་ལྟར་ད་ཅིག་ཆོས་ལུགས་ཀྱི་དབང་ཆ་ཤུགས་ཆེ་བོ་དང་གང་ལྟར་ད་ཅིག་ཟིན་པོ་ད་དེ་འདྲ་ཡང་ཡོང་བ་ཡིན་ཉེན་ཁ་ཡོད་རེད། དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་ཅིག་ཁོ་ཚོ་ལ་ཡ་བྱས་ན་ད་དམངས་གཙོ་མཐུན་པ་དང་འགྲོ་ཡིན་ལབ་ཀྱི་ཡོད་དེ་ན་ད་དེ་འདྲ་ཞིག་ཡོང་གི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་གི་མཉམ་དུ་ཕལ་ཆེར་ད་ལས་ད་བང་ལ་དེ་ཤི་ན་ད་ཅིག་རྒྱལ་ཁ་ཐོབ་མཁན་ཆབ་སྲིད་ཚོགས་པ་དང་རྒྱ་གར་གཉིས་བར་ལ་ཞེ་དྲག་འཆམ་པོ་ཞིག་གང་ཡང་མེད་བསམ་སོང་། ད་སྤྱིར་བཏང་རྒྱལ་ཁ་ཐོབ་ཚར་རྗེས་ལ་ད་རྒྱ་གར་སྲིད་བློན་མོ་དི་ངོས་ནས་ད་ཅིག་ཁ་ཁོང་ཚོ་སྨོན་ཚིག་འདྲ་བོ་དང་རྟེན་འབྲེལ་དེ་འདྲ་ཞལ་བཞེས་ཤག་དེ་ཡིན་ན་ཡང་ད་ཁོ་གཉིས་བར་ལ་ཏོག་ཙམ་ད་རྙོག་དྲ་ཅིག་ཡོད་བསམ། ད་ནས་གང་ལྟར་རྒྱ་གར་དང་ནི་བང་ལ་དེ་ཤི་གཉིས་འབྲེལ་བ་དེ་ག་འདྲ་བྱུང་ད་ང་ཚོ་ག་འདྲ་འདྲ་འགྲོ་ཡིན་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་སྤྱིར་བཏང་དེ་རེད་ད་ཅིག་རྒྱལ་སྤྱིའི་ཆབ་སྲིད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་དུས་ཚོད་ཚང་མ་ཅིག་ག་སྐོར་བྱེད་ལ། འོ། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ངའི་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ཅིག་རེ་བ་ཅིག་ག་རེ་ཞུ་ལ་ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ཕར་ཚུར་གང་མང་མང་ད་ཅིག་བརྒྱུད་སྐུར་བྱས་ནའང་རེད། ཡང་མ་ག་ལ་ད་ཅིག་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ནི་དེ་ཙམ་མ་ཡིན་པ་ད་ཅིག་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་ཐོགས་སོང་། འོ་དེ་འདྲ་སོང་ཙང་ཚང་མ་ཡི་དེ་འདྲ་བྱེད་ཐུབ་པའི་དེ་ནི་ངས་ད་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།